མི་ཟེར་ག་ཅིག་ཁྱད་མཚར་རེད་ཨ། སོ་སོའི་འཚོ་བ་ག་འདྲ་ཡོད་མེད་སོ་སོས་ཧ་གོ་རེད། ལྷམ་གོག་ག་འདྲ་ཡོད་མེད་རྐང་པས་ཧ་གོ་རེད། བྱས་ཙང་རྣམ་པ་ལྷན་རྒྱས་ཞུ་རྒྱུ་ཡ། ངས་ལོ་བརྒྱ་བག་གྲོའི་ལྷམ་གོག་དེའི་མགྲིན་ཚབ་བྱས་བྱས་ལོ་3་དང་ལྷག་ཙམ་འགྲོ། ལོ་བརྒྱ་བག་གྲོའི་ལྷམ་གོག་དེ་བློས་བཀལ་དགོས་ཡ་འདུག་ཨ། རྐང་པ་གོན་ན་ནི་ཡང་ང་ཅོར་སྲིད་ད། ངས་ཤོག་གུ་འདི་དང་དེ་རྗེས་ལུས་ཤིག་བལྟས། ཤོག་གུ་བྱེད་མི་འདུག་ག་འདུག་ད་རྐང་པ་ཡར་གོན་ཚར་བ། དེ་བརྙན་པ་ལ་ནི། དེ་འདྲས། ད་ཉི་མ་ཉིན་མཚན་ཕྱིན་པ་ཡིན་ནའི་རྐང་པ་རྔུལ་ནག་ནི་ཤོར་མི་འདུག་མི་རྒྱགས་པ་གྲོད་ཁོག་ཆེན་པོ་དེ་འདྲས། རྒྱུ་འགྲོ་རྒྱག་ལ་དཀའ་ལས་ཞེ་པོ་ཡོད་མགྱོགས་དེ་ཚོ། མི་དེ་སྟབས་བདེ་པོ་དེ་འདྲས་བཟོས་བཞག་དེ། ད་འདི་མ་ལེན་དེ། དེ་ལ་ཡ་ག་རེ་དགོས་རེད་ལ། ལོ་བརྒྱ་བག་གྲོའི་ལྷམ་གོག་དེ་ཡང་ངའི་སྒང་ལ་རྐང་པ་བདེ་ཐག་ཆོད་རེད་འདུག་བ། ལོ་བརྒྱ་བག་གྲོའི་ལྟེ་གནས་ཚོང་ཁང་དེ་ནི་ལྷ་ས་སློབ་འབྲིང་གི་ཟུར་དང་། རྫོང་སྐྱོང་སློབ་ཁང་གི་ནུབ་སྒོའི་ཁ་སྤྲོད་དེ་ཡོད།